ང་ཚོ་མེ་ཊོ་ལ་སླེབས་རེད། འཛིན་གྲྭ་ཡར་ཕན་རེས་ཁ་ཅིག་ཤོ་པིང་བྱེད་ག་སླེབས་རེད། Cheers. Cheers. 多少了？为什么？ མོ་སབ་སི་ཀ་རའི་བར་གསར་པ་གཉིས་རག་དེ་ནམ་རྒྱུན་དེ་འདུག་ད། སིས་ཊར། ཁ་ཤི། སབ་སི་ཀ་རའི་བར་གསར་པ་གཉིས་རག་ཤག་ཁོ་ཚོ་ཚོང་ཁང་ལུ་རུ་བྱ་ལ། ཨ་ལེ། ཨ་ཏི་རོལ། बहुत अच्छा। ཞིམ་དྲགས་འདུག་ཧའི་ལ་ཕེ། ཧའི་ཧའི། དེ་ཞིམ་དྲགས་འདུག་ཁོ་ཚོ་རོལ་མེ་ཊོ་ཁ་ཅིག་ཕྱི་ལ་འདུག་ར། མེ་ཊོ་ཁ་ཅིག་ཕྱི་ལ་དེ་རང་ལ་འདུག་ད་ང་ཚོ་ཤོ་པིང་ཚར་རེད་ཨ། ད་དེ་ཅ་ལག་སྣུམ་དང་ཨ་ཊ་དང་འདི་དང་དེ་མང་པོ་ཉོས་རེད། ད་དེ་ང་དེ་ད་ག་ལེ་ཧན་ད་ཅིག་ཨིན་རོ་ས་རེད། ཁྱབ་བསྒྲགས་ཤིང་ཅི་ཅིག་ད་མོ་ཊ་ལ་སྒུག་དེ་ད་རུབ་ད་རང་ད་ལོག་འགྲོ་ཡི། ཨ་ནི་ཉིན་མོ་ད་ལ་དགོང་དག་ཤ་ཚ་ཤ། Cheers. མི་ཁང་ཅིག་དང་། བི་ཌི་ཡོ་ཡ་ཡ། གི་གླུ་ཞིག་དང་ཚུར་གླུ་ཞིག་ང་ད་ངས་ཕེབས་སྐྱེལ་ཞུས་ལ་ཕེབས་གླུ་དང་ཕ་ཕྱོགས་དབང་ཆེན་གཉའ་བོ་གཞན་དག་ཞིག་ནི་ནང་ཉག་ཕྱི་ཉག་ནི་ད་འདི་ང་ཚོ་ནང་ཉག་ཆགས་འགྲོ་སྟངས་ཞིག་ནི་མངའ་རིས་ལོ་རྒྱུས་ཞིག་ནང་ཉག་དེ་ཕེབས་གླུ་ཞིག་ཕེབས་སྐྱེལ་ཞུས་ད་ཕ་ཕྱོགས་ཕྱི་ཉག་ལ་ནི་ཕ་ཚུར་ཕ་ཕྱོགས་གཉའ་བོ་ཞིག་ནི་ཡང་གཉའ་བོ་གཉིས་འོང་འདུག་ར་ད་ངས་ནང་ཉག་ཡིན་པའི་བཟོ་འདྲ་ཞིག་ནི་ད་སྐད་དེ་ར་ཞིག་ར་ཡིན་ན་ཆ་ཞིག་Bye bye. ཁ་ཆ་ཨམ་རེད། ཁ་ཆ་ཨམ། ང་དེ་ཁོང་ཚོ་འཛིན་གྲྭ་སྤུ་གུ་གོ་མི་འདུག་ར། ཁོང་ཚོ་ཟ་ཡི་རེད་བསམ་ནས་ཁས་ལེན་འདུག་ར། གོ་མི་འདུག་ཟ་ཡི་མི་འདུག་ཟ་ཡི་མི་འདུག་ང་ཨོ་ཤི་ད་བཟོ་ཟེར་ཡང་ཟ་ད། ཞིམ་པོ་བཟོས་ད་ཡང་སྒྲོལ་མ་ཡང་། ང་སྒྲོལ་མ། ང་ད་མི་གཞན་པར་སྤྲད་བཞག་ཡིན། ངའི་ཡུ་ཊུབ་ཆེ་ནལ་འདི་བཞག་འོ། དེ་ལ་བཞག་འོ། ཚང་མས་སབ་སི་ཀ་རའིབ་ཚང་མ་ངའི་ཆེ་ནལ་འདི་ལ་སབ་སི་ཀ་རའིབ་བྱེད་རོགས་བྱེད། གྲོགས་ཆེན་པོ་འདི་འདྲ་ཡང་ལོར་ད། གྲོགས་ཆེན་པོ་ལོར་ད། ཕན་ཐོགས་ཡ་ནི་ལོར་ད། ཨེ་ནོ་བར་ཕྱིན་ནི། ཧའི་ཚང་མ་ལོ་འགྲོ། ཉིན་མོ་ལ་སན་ལེན་པ་ཡ་ལ་ཡ། ཨ་ནི་ད་དེ་རིང་ཚེས་འདིར། སྤྱི་ཟླ་5འི་ག་ཅི་ཚེས་9རེད་ཡ། ཨ་ནི་ག་རེ་ད་ནང་ང་ཁ་བྲལ་ལ་ན་ང་ཚོ་རྒྱལ་ཡུམ་ཆེན་མོ་འགོ་བཙུགས་རེད་ར། ཨ་ནི་ང་ཚོ་ལ་དྭགས་ཀྱི་ལ་དྭགས་བསོད་ནམས་གླིང་གཞིས་ཆགས་ཀྱི་ཡ། ཨ་ནི་རྒྱལ་ཡུམ་ཆེན་མོ་དང་རྩེད་མཁན་ཡ་རྩེད་འགྲན་པ་གཉིས་སྨན་རྩིས་ཁང་ནས་འོང་ང་ཚོ་ཀོ་ལེཇ་ནས་ཡོད་རེད། ཁོང་ཚོ་གཉིས་ད་སང་ཉིན་འགྲོ་ཡ་རེད་ཡ། ཨ་ནི་ང་ཚོ་ད་དེ་ལ་ལ་དྭགས་སློབ་ཕྲུག་ཡོད་ར་ད། སྤུ་གུ་དེ་ལ་ད་ནི་གི་ཚང་མ་ཉོས་ནས་ཡ་ཨ་ནི་ཀེག་ཞིག་བཏང་ཡ་ཤི་ཡ། ཨ་ནི་ང་ཚང་མ་ཁ་བརྡ་འགྲོ་ཡོད་ཤི་ད་ཁོང་ཚོ་ལ་ད་best of luck འགྲོ་ལ་ནི་ཡ། ཨ་ནི་འོན་འདི་འདྲ་ཡིན་འོན་འདི་ལ་ཨ་ནི་ཁྱེད་ཚོ་སྟོན་གོ། ཀེག་བར་ཆད་མི་ཡོང་མ་ཡོང་བ་ཤོག་བསྟན་འཛིན་ཟླ་བའི་ལ། ལ་ཡི་དང་རེ་སི་ནེག་སི་དེ་ཚོ་ཁྱིམ་ལས་སུ། བཞུགས་ཁྲི་ར་ཁོ་ཡིན་ཁ་ལས། རྐུབ་བཀྱག་དེ་ག་འདྲ་དེ་ཁ་བཏགས་འགྲོ་དོན་དེ་ཤང་། ཁོ་ནི་ཧ་གོ་མ་རེད་ལ་སར་པ་རའི་སི་ཨ་ར། ཁོ་ཡིན་ད་རེ་ཁྱིམ་ད་རེས། ཁོ་རང་གཉིས་རེད་ད་ང་ཚོའི་མང་པོ་མང་པོ་བྲིས་ཡོད་ཁོ་རང་གཉིས་རང་རེད། Good luck one tish. ཡ། དང་པོ་པི་ལེ་ཡར་རྙིང་པ་ཡིན་ལ་དེ་ནས་པི་ལེ་ཡར་གསར་ཡིན་ལ་སྟ་ར་ཧེ། ཌེ་བིའུ་ཁོ་ར་ཌེ་བིའུ་རེད་ཡ། ཨ་ནི་ཁོ་ར་པི་ལེ་ཡར་རྙིང་པ་རེད། གོལ་གཅིག་དེ་ཡིན་ས་མ། ཁོ་ཚོ་ངས་ཆང་ས། རེད་ཟེར། ཡ། བ་སི་མ་ངུ་མ་ཤི་པས། སོལ་ཀབ་ཟེར་ཡང་དཔེ་ཡག་པོ་རེད་ར། ད་ག་ཊིམ་ཐོབ་མ་ཐོབ་དེ་སྐད་ཆ་ལོགས་ཀ་རེད། གེམ་ར། གལ་སྲིད་ཁྱེད་ཚོ་མ་ཤོར་ན་ཕར་ཕྱོགས་ཝི་ནར་ལབ་དུས་སྟོན་མེད་ཤག་དེ་part of game རེད་ལ། དེ་ནས་ཁྱེད་ཚོ་part of game ལབ་ཡོད་དེ་རེད་ལ། ཡིན་ན་ཡང་ད་ཁྱེད་རང་གཉིས་རྩེད་ཡག་པོ་རྩེད་ཁྱེད་ཚོ་ད་རུང་པར་ཕོར་མེན་སི་ཡག་པོ་བྱེད་ཐུབ་ན་ཊིམ་ཐོབ་མ་ཐོབ་ཁྱེད་རང་གཉིས་པར་ཕོར་མེན་སི་ཡག་པོ་བྱེད་ན་མ་འོངས་པ་གི་ཇི་སྲིད་མང་པོ་ཞིག་ར་ལ་དྭགས་སོང་ནི་སོང་ནི་གི་ཊིམ་ནས་ཁྱེད་ཚོ་ཕན་ཚུན་མོ་སི་ཝེལ་ཀམ་བྱེད་ལ་ཞེས་ད། ལྟ་བའི་ཇི་སྲིད་ཨམ་ཡག་པོ་རྩེད་མ་ཤི་ལྟ་བའི་ལྟ་བའི། ད་དེ། ཆར་པ་གིས་འདུག་ར། ད་ཁོང་ཚོ་ཨིན་དྲ་གོ་ཤེས་བྱེད་དེ་ང་ཚོ་དེ་ལ་ད་བླ་མ་ཀོ་ལེཇ་ལ་ཞེ་ཐག་ལེན་པ་ཡ། ད་ལྷག་པ་རེད་ད་རིང་ཡ། དེ་ཁོང་ཚོ་མ། ཆར་པ་གིས་མཐོང་མི་འདུག་ར། གློག་ནང་མཐོང་གི་ཡོད། ཡོད་ཧུར་པོ་ཞིག་འཕྲད་དེ། ང་ཚོ་གྲ་སྒྲིག་ཚར་ནས་ད་ང་ཚོ་དེ་ལ་རྐུབ་བཀྱག་དང་དེ་ཚང་མ་བསྒྲིགས་ཚར་རེད། མཆོད་པ་པུ་ར་བཤམས་ཚར། ཚོགས་དང་ཚང་མ་དང་གཏོར་མ་དང་སངས་རྒྱས་ཀྱི་དང་ཚང་མ། སྐད་ཅིག་ཙམ་ཡང་ལོག་པར་མ་གྱུར་ཅིག་རྨད་བྱུང་རྣམ་ཐར་གཙང་མའི་ཁྲིམས་དང་ལྡན། ལྷ་བཅས་རྒྱལ་སྲས་བཞེད་པའི་སྙིང་སྟོབས་ཅན། དག་པར་རྫོགས་པའི་སངས་རྒྱས་མྱ་ངན་མེད་མཆོག་དཔལ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མྱ་ངན་མེད་མཆོག་དཔལ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ། བཅོམ་ལྡན་འདས་དེ་སངས་རྒྱས་མྱ་ངན་མེད་མཆོག་དཔལ་ལ་ཕྱག། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མྱ་ངན་མེད་མཆོག་དཔལ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མྱ་ངན་མེད་མཆོག་དཔལ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མྱ་ངན་མེད་མཆོག་དཔལ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། ཧའི་ཚང་མ་ལོ། ཨ་ནི་ད་ང་ད་ག་རེ་མོ་སི་ཀི་ཊོ་ནེཊ་ར་དེ་སྦུ་གུར་ནང་ལོགས་འཛུལ་ནས་ཡ་བི་ཌིའོ་རྒྱག་དུས་དེ་ཤོག་བཟོ་འགྲོ་ཞིག་འདུག་དེང་སང་ཡང་ང་ཚོ་གར་འགྲོ་ཡོད་ལབ་ན་ང་ཚོ་ཁ་སང་ཉི་མ་དང་པོ་དེ་ལ་ང་ཚོ་སྨན་བླ་སྟོང་མཆོད་བྱེད་ཡ། སྨན་བླ་སྟོང་མཆོད་ལབ་ན་ད་དེ་ཞབས་བརྟན་འགྲོ་རེད་ད་ཡ་ད། ད་སྨན་བླ་ལ་ཨ་ནི་སྟོང་གི་མཆོད་པ་ཕུལ་ནས་འདི་སྨན་བླ་ད་སངས་རྒྱས་སྨན་བླ་ལ་ཡ་ང་ཚོ་ཨ་ནི་ཞབས་བརྟན་འགྲོ་ཞབས་རིམ་ཞིག་སྒྲུབ་རེད། ཨ་འདི་བཞིན་ད་མདང་དགོང་ཉིན་བྱས་ནས་འགོ་བཙུགས་ནས་ང་ཚོ་ད་རྒྱུད་བཞི་དག་འདོན་ལ་འགྲོ་དུས་རྒྱུད་བཞི་ལ་ད་ང་ཚོ་ད་ལྟ་སྦྱང་ཡག་གི་དཔེ་ཆ་ཤོད་ར། འོ་འདི་དག་འདོན་ལ་ད་དག་པོ་འདོན་ལ་འོ་ར། ང་ནི་རྒྱུད་བཞི་གང་ཚ་ད་ང་ཚོ་འགྲོ་ན་རྒྱུད་བཞི་འདི་ལོ་རིམ་ལྔ་ཡོད་ར། ད་གང་ཚ་རྒྱུད་བཞི་འདི་སྦྱང་དགོས་ར་ཡ། ཨ་ནི་རྒྱུད་བཞི་དག་འདོན་ལ་ད་ལོ་ག་རེ་འོ་འདི་རྒྱུད་བཞི་འདི་ད་ང་ཚོ་རྒྱུད་ལོ་ལྔ་སྦྱང་ཡ་ཤོད་ར། འོ་འདི་གང་ཚ་མཉམ་དུ་དགེ་ལས་སློབ་ཕྲུག་ཚང་མ་མཉམ་དུ་སྐྱོར་ཡ་རེད་ཡ། ཨ་ནི་འོ་འདི་མདང་དགོང་ཉི་མ་དང་པོ་ཚོ་རེད། ད་ད་རིང་ཉི་མ་གཉིས་པ་རེད་ཡ། ང་ཚོ་ད་རིང་ཉིན་ཞོགས་ཀས་སྐྱོར། ད་ད་ལྟ་ཉིན་གུང་ག་ཅི། ཉིན་གུང་ཞལ་ལག་གི་ག་འདྲ་བར་གསེང་ཤོར་ར་འོ་དེ་རེད། འདི་བྱས་ནས་ཡང་རང་ཅག་ཕ་སྐྱོར་ག་འགྲོ་གི་རེད། ཆུ་ཚོད་2། ཆུ་ཚོད་4:30་བར་དུ་ཞོགས་ཀས་ཆུ་ཚོད་8:30་ནས་བྱས་ནས་དགོང་དག་ཆུ་ཚོད་4:30་ཡོད་ར། དགོང་དག་མི་ཚེ་ཉིན་གུང་ཡ་འོ་ནས་བར་སྐྱོར་དགོས་རེད། ད་ང་ཚོ་བར་གསེང་རྫོགས་ཆུ་ཚོད་2་ཟིན་ཤག་ང་འགྲོ་ཡ་ཡིན་ཕ་ལ། ཧའི་ཚང་མ་ལོ་དུ། ཨིན་ཌོར་ཆ་ཉི་མ་གི་ཡ། ང་ཚོ་འདི་ཨེ་ཀ་ཌེ་མིག་བིལ་ཌིང་ཡོད་ར། ད་ལྟ་དེ་སློབ་གྲྭ་བ་ཅིག་ཡ། འོ་དེ་གང་ཆ་ལ་སླེབས་དེ་ཡོད་རུཕ་ལ་ཡ་ཨིན་ཌོར་ཡོད་ར། དེ་ནང་ལོགས་ལ་ཨེ་ཀ་ཌེ་མིག་སྤང་ཞིག་ད་འོ་དེ་ཡོད་ར། ད་ང་དེ་སྦྱང་ག་ཡིན། ད་དེ་སྦྱང་ག་ལེ། ང་ཚོ་འདི་ལ་ཧ་ལས་ལ་སྡོང་འགྲེམས་ལས་སྡོང་འགྲེམས། ང་ཚོ་ད་ལྟ་འདི་ཟླ་བ་སྤྱི་ཟླ་5་པ་ག་ཅིག་ཚེས་31་ལ་ང་ཚོ་སྡོང་འགྲེམས་ང་རྒྱུད་སྤྲད་པ་རེད་ཡ། སྡོང་འགྲེམས་ལབ་ན་ད་ཡིན་ཁ་ལ་ན་ང་ཚོ་ད་ང་ཚོ་བསླབ་གཞི་ཞིག་ཡོད་ར་ཡ། འོ་འདི་འདི་ད་ཉི་མ་ཉི་མ་ད་བོད་ནས་སྦྱང་སྟངས་ཨ་འདྲ་རང་ཡིན་ན་ག་འདྲ་ཡིན་ན་ཧ་མ་སོང་ད། ད་ང་ཚོའི་བསླབ་གཞི་འདི་ཡ་ཨ་འདྲ་རུ་བཟོས་ཏེ། སྡོང་པོ་རོ་ཡ་ཤིང་སྡོང་། ཤིང་སྡོང་འགྲོ་སྲོལ་ཨ་ནི་རྩ་བ་ནི་ད་ང་ཚོ་ནམ་རྒྱུན་ང་ཚོ་འདྲ་བཟོས་ཡོད་ཡ་ག་རེ། ཀི་ལ་སི་ཕི་ཀེ་ཤན་འགྲོ་བྱེད་དུས་ང་ཚོ་ད་དེ་སོ་སོ་སྦྱང་ཡ་སྟབས་བདེ་བྱེད་དུས་ང་ཚོ་ག་རེ་སབ་ཇེཀ་ཚང་མ་འདྲ་སབ་ཇེཀ་བྱེད་ད་སོ་སོ་སྦྱང་ཡ་ལས་སླ་བྱེད་དུས་འགྲོ་བཟོས་ཡོད་འོ་འགྲོ་རེད། ད་ཡང་ང་ཚོ་ད་ད་ལྟ་བསླབ་གཞི་ཞོད་ར་འོ་དེ་ཤིང་སྡོང་ནང་ལོགས་ལ་ཨ་ནི་རྩ་བ་ནི་འདྲ་སྡོང་པོ་གི་ཨ་ནི་སྡོང་པོ་ནི་ཡལ་ག་གི་འདྲ་ཡ། ད་ལྟ་འདི་ལ་ད་ད་ལྟ་ང་ཚོ་སྦྱང་ཡ་ད་འདི་ནང་ཤོག་གུ་ཨེ་འདྲ་ཁ་ལས་ད་རྩ་བ་འདི་སྦྱང་ཡ་ད། ཡིན་ནའི་ཕར་ལ་ད་ང་ཚོ་རྒན་ལགས་འགྲམ་ང་རྒྱུད་སྤྲོད་དུས་ཁ་ཤས་ལ་བ་ང་ཚོ་ལ་ཤིང་ཡོད་རེད། ཤིང་ཨེ་འདྲ་ཤིང་གི་ཨེ་འདྲ་རྩ་བ་བཟོ་ལྟ་འགྲོ་དང་སྡོང་པོ་དང་ཡལ་ག་དང་ལོ་མ་ལ་ང་ཚོ་འདི་བཞག་གོ་ཐིབས་ཅི་ཡ། ང་ཚོ་དུག་ལོག་ཐིབས་ཅི་ཡ། ངོ་ནས་འདྲ་བཞག་ནས་ཡ། ཤིང་སྡོང་འགྲོ་བཟོས་ནས་ཨ་ནི་རྒན་ལགས་ལ་ང་རྒྱུད་ཁ་ང་རྒྱུད་སྤྲད་ཨ་ནི་འོ་འདི་འགྲིག་འགྲིག་ལ་སྤྲད་འོ་རེད་ཡ། ད་ལོ་རིམ་དང་པོ་ནས་བྱས་ང་ཚོ་ཡོད། ལོ་རིམ་དང་པོ་གཉིས་པ་གསུམ་པ་བཞི་པ་པུ་ར་ང་ཚོ་ལོ་རིམ་དང་པོ་ལ་ཁ་སྦྱང་ཡིན། གཉིས་པ་ཁ་སྦྱང་ཡིན། གསུམ་པ་ཁ་སྦྱང་ཡིན། འོ་འདི་ག་ཅིག་རང་འདི་ཤིང་སྡོང་ལ་བསྐྱོད། ད་ད་ལོ་ལོའི་ཁ་ལ་ན་ལོ་ལྔ་གང་ཚང་སྦྱང་རྒྱུ་ཞོ་ར། འོ་འདི་ཨ་ནི་སྡོང་པོ་ནང་ལོགས་ལ་ཡ། ད་སྡོང་པོ་འདི་བསྐྱོད་རེད་ཡ། ཨ་ནི་སྔོན་མ་སྔོན་མ་ང་ལོ་རིམ་དང་པོ་རེད་གཉིས་པ་རེད་ཅིག་ག་ཅིག་བརྙན་ཐུང་ཡོད་ཡ། ང་འདི་སྡོང་པོ་འདི་སྒྲིག་བསྡད་རྒྱུ་ཅིག་ཡ། ངས་འོ་འདི་ད་ལྟ་དེ་ལ་ཏིས་བཅུག་བྱི་ལའི་ཡལ་ག་ལས་སྐྱེས་པའི་ལོ་མ་11་ནི། བྱ་ར་ཕ་གི་ཤ་དང་སྨྱུག་མར་གནས་པ་སོགས་དབྱངས་ལ་སོགས་པའི་ཟས་བཅུད་སྐྱེ་གཉིས། ལོ་མ་གཅིག་སྐྱེ་གཉིས་བླངས་པའི་ན་ལུགས། གཡས་བཞིན་འདར་བའི་ལོ་མ། བྱ་ཉ་ཡང་ཡང་བྱེད་པའི་ལོ་མ། དྲག་འཇོམས་བྱེད་པའི་ལོ་མ། ལྕེ་ལས་སྐྱེས་པ་རུས་འཛིན་མ་ལུས་ན་བའི་ལོ་མ། ཟེ་བ་ཉི་མའི་དུག་ཕོ་བའི་ལོ་མ། ཀུན་འདུས་བྱེད་སྡོང་པོ་ལོ་མ་29འོ། དེ་ལྟར་ལྟ་བའི་སྒོ་ནས་བརྟག་པ་དྲུག་རིགས་པའི་སྒོ་ནས་བརྟག་པ་གསུམ། བྱེད་པའི་སྒོ་ནས་བརྟག་པ་29སྟེ། བྱས་པའི་ཏག་ཏག་38པོ་འདི་ཉིད། ནད་དང་ནད་མེད་ཀྱི་ཁྱད་པར། ཏག་ཏག་32ཡོད་པ་འདི་ཉིད་ཀྱི་ནད་དང་ནད་མེད་ཀྱི་ཁྱད་པར་ཤེས་ཤིང་ནད་ཀྱི་བྱེ་བྲག་ཀུན་སོ་སོར་འཁྲུལ་མེད་དུ་གཏན་ལ་འབེབས་ནུས་པ་ཡིན་ནོ། ཀུན་གསལ་གྱི་ཡལ་ག་ལས་སྐྱེས་པའི་ལོ་མ་10ནི་ལྟ་བཤལ་ལོ་མ། ཨ་ནི་ཧོང་ནི་ད་ང་ད་ལྟ་འོ་འདི་སྤྲད་འོ་རེད། ཕྱི་ཟླ་5འི་ཚེས་31ལ་ཡ། ཧོང་འདི་ད་ད་ལྟ་ང་ཚོ་སྤུ་གུ་མང་ཞིག་ད་འདི་སྦྱང་བསྡད་ཡོད་རེད། ཚ་བ་ཚིག་སྐྱ་ཡོད་ཚ་བ་ཚོ་འདི་ལ། ཨ་ནི་ཧོང་འདི་ད་ཚོ་འདི་སྦྱང་བསྡད་ཡོད། ཨ་ནི་ཧོང་ད་འོ་འདི་འགྲོ་རེད། ཨ་ནི་ད་ལྟ་ཕྱི་ཟླ་5གི་ག་རེ། བརྙན་ཐུང་ཞོར་ར་ཉན་ཞིག་བརྙན་ཐུང་འདི་གམ་རང་ཡིན། སྤྲོ་བོ་ཡོང་རེ་བ་ཡོད་ཁྱེད་ཚང་མ།